འབྲུག་སྒོམ་ཞིག་པོའི་གི་སྲས་ཆ་ཁྱབ་ཆུ་སྐྱེས་ཏེ་འབད་ས་ཅིག་རུང་མ་ཤི་བར་གྲུབ་རྟགས་སྟོན་ནུག་ཟེར་བའི་གི་གཏམ་སྙན་གྲགས་ལུང་ཕྱོགས་སོ་སོ་ལུ་ཁྱབ་འོང་ཁྱབ་པའི་སྒང་ལས་བླམ་ལྷ་པ་ཧེ་མ་ལས་མ་རངས་པའི་སྒོ་ལུ་དེ་གི་ཐུགས་གཙིགས་ཏེ་སྦེ་ད་ལྕང་ལོ་འདི་ཡང་བཏོན་ཏེ་ར་བཏང་དགོ་པས། ཡང་གསང་ཐབས་ཀྱི་སྒོ་ལས་སྦེ་བསད་དགོ་ནི་མས་ཟེར། ཏེ་ཞི་དྲག་སྤེལ་མའི་གི་ལུགས་བཟུམ་ཅིག་འབད་ཞིན་ན་སྤྱི་དཔོན་འདི་ཚུ་དྲག་པོའི་སྒོ་ལས་བཅོམ་ནི་གི་དོན་ལུ་བཏང་བཏངམ་ཨིན་ཟེར། ཏེ་དེའི་སྐབས་སུ་འབྲུག་སྒོམ་ཞིག་པོ་གིས་རྩ་བའི་བླ་མ་སྤྱི་གཙུག་ལུ་བསྒོམ། ཆུ་བར་ལུ་ཏེ་ཕོ་བྲང་ཐོག་10་ཐམ་གསེར་ཏོག་རྒྱ་བཞི་དང་བཅས་པའི་གི་ཐོག་11་འབད་མི་ཅིག་སྤྲུལ། ཕྱོགས་བཞི་ལུ་ཕོ་བྲང་ཆུང་ཀུ་བཞི། ཕྱོགས་བཞི་ལུ་ལྕགས་ཀྱི་སྒོ་བཞི། མདུན་གྱི་སྒོ་ཡི་ཐོག་ཁ་ལུ་རི་དྭགས་ཆོས་སྐུ་ཡོད་ས་གི་རྩེ་མོ་ལུ་ཉི་མ་དང་ཟླ་བའི་སྟེང་ལུ་ཆོས་སྐུ་ཀུན་བཟང་ཡབ་ཡུམ། གཡས་ཁ་ཐུག་ལུ་རྡོ་རྗེ་འཆང་། གཡོན་ཁ་ཐུག་ལུ་ཤཱཀྱ་ཐུབ་པ། འཁོར་བྱང་ཆུབ་སེམས་དཔའ་དང་ཉན་ཐོས་ཀྱིས་བསྐོར་སྦེ་སྦེ་ཡོད་པའི་གི་ཐོག་གོང་མའི་གི་གོང་མ་ལུ་ཕ་ཇོ་ཁོ་ར་དཔལ་རྟ་མགྲིན་ལུ་སྤྲུལ་ཞིན་ན་རྟ་སྐད་སྟོང་གསུམ་གོ་སྦེ་རྐྱབ། ཐོག་བར་ན་ཀུམ་དེ་ཁར་ཡུམ་མཁའ་འགྲོ་མ་འདི་ཏེ་བཙུན་མོ་རིན་པོ་ཆེ་ལུ་སྤྲུལ། བཙུན་མོ་སྟོང་ཕྲག་གིས་བསྐོར། ཕོ་བྲང་ཆུང་ཀུ་བཞི་ནང་ལུ་སྲས་བཞི་འདི་བློན་ཆེན་ལུ་སྤྲུལ། སྒོ་བཞི་ལུ་རྒྱལ་ཆེན་བཞི། ཕྱོགས་བཞི་ལུ་དམག་སྟོང་ཕྲག་དང་བཅས་པའི་སྤྲུལ་ཏེ་འཁོར་ལོས་སྒྱུར་རྒྱལ་པོའི་གི་ཚུལ་སྦེ་ཏེ་སྤྲུལ་པ་སྟོན་ཏེ་སྦེ་དེ་སྦེ་བཞུགས་བཞུགསཔ་ཨིན་ཟེར། ཏེ་དེ་ཁ་ལུ་འོང་མི་སྤྱི་དཔོན་འདི་ཚུ་ཏེ་ཁ་ཙ་ཁ་ཉིནམ་དེ་ནང་དེ་བཟུམ་ར་མེད་པར་མིག་འཕྲུལ་སྟོན་སྟོནམ་ཨིནམ་འདྲས་ཟེར། ཏེ་ཁོང་དེ་ཁ་སྦོ་ལོགས་ཁར་འོང་སྦེ་སྦེ་བལྟཝ་ད་བླམ་ལྷ་པའི་གི་དམག་དེ་ཚུ་རྐང་ལག་བསྡམས་བཞག་བཞགཔ་བཟུམ་སྦེ་ཏེ་སྤར་མ་ཚུགས་པར་ལུས་སྦེ་སྦེ་འབདཝ་ད་སྤྱི་དཔོན་དེ་ཚུ་གིས་སྒོམ་ཆེན་ཁྱོད་ག་ནི་ཡང་མ་ཤེས་པའི་ཤོབ་པ་ཅིག་ཨིན། ང་བཅས་ལྷོ་ཁ་བཞི་གི་རྒྱལཔོ་བླམ་ལྷ་པ་ཁྱོད་ཀྱི་རྒྱལཔོ་ཨིན་པ་ལུ་ཁྱོད་ཀྱིས་ཡིད་ལུ་ཕུལ་ཐུགས་མ་མཉེས་པས། ད་ཁྱོད་ཀྱིས་དོན་ཧིང་བཏོན་ཞིནམ་ན་བཅད་ཁ་མགོན་ཁང་ནང་ལུ་འབག་ཤོག་ཟེར་དེ་སྦེ་གསུངས་ཏེ་ཡོད། ཏེ་དེ་འདི་ཡོད་པ་སྦེ་མིན་འདུག། ང་བཅས་ཀྱིས་ནང་འགྲིག་བཟོ་བཏང་གེ། ཁྱོད་ཀྱི་སྤྲུལ་པ་དེ་ཚུ་ག་དེམ་ཅིག་སྦོམ་རུང་ཏེ་མིག་འཕྲུལ་ཨིན། ང་བཅས་མི་འདྲོག། ནང་འགྲིག་བཟོ་ཞིནམ་ན་ཁྱོད་ར་འབྲུག་ར་ལུང་ཚུན་ཚོད་ཀྱི་ནང་འཁོད་ལུ་ང་བཅས་ཀྱིས་སྐད་བྱུང་ཉེས་སྐྱོན་མེདཔ་སྦེ་ང་བཅས་ཀྱིས་ཁག་ཐེག་ཟེར་ཕ་ཇོ་ལུ་དེ་སྦེ་ཞུ་ཡི་ཟེར། དེ་ལས་འབྲུག་སྒོམ་ཞིག་པོ་གིས་ཕོ་བྲང་དམག་གི་སྒྲིབ་ཤིང་འདི་ཚུ་བཏོན་ཞིནམ་ན་ང་འཁོར་ལོས་སྒྱུར་རྒྱལཔོ་ཨིན་ཟེར་དེ་སྦེ་གསུངས་ཡི་ཟེར། ཏེ་སྤྱི་དཔོན་ལྔ་པོ་འདི་ཕ་ཇོ་གི་ཟིལ་མ་ཐེག་པར་ཕྱག་ཕུལ་སྦེ་སྦེ་ཁྱོད་རྒྱལཔོ་ག་གི་བརྒྱུད་པ་ཨིནམ་ཟེར་ཞུ་ཡི་ཟེར། ཏེ་འབྲུག་སྒོམ་ཞིག་པོ་གིས་ཀུན་བཟང་རྒྱལ་པོ་མན་ཆད་ནས། དྲིན་ཆེན་སངས་རྒྱས་ཡན་ཆད་དུ། རྫོགས་ཆེན་བརྒྱུད་པའི་བར་མ་ཆད། དེ་ཡི་སྲས་མཆོག་ཕ་ཇོ་བདག། རྟ་ལོ་ལྷ་པ་འདུལ་དུ་འོང་ཟེར། སྤྱིར་གྱི་དྲིན་ཆེན་རིགས་དྲུག་དང་། སྒོས་སུ་ཁ་བཞི་ལྷོ་ཡི་མི། བདེ་སྐྱིད་ཕྱི་མ་བདེ་འདོད་ན། རྒྱལ་པོ་ང་ཡི་བཀའ་སྒྲུབ་ཤོག་ཟེར་དེ་སྦེ་གསུངས་གནང་ཡི་ཟེར། དེ་ལས་གྲྭ་པ་ཅིག་གིས་རེ་ཚེ་སྐབས་སྒོམ་ཆེན་ཨིན་ལོ། རེ་ཚེ་སྐབས་རྒྱལཔོ་ཨིན་ཟེར། ཁྱོད་ཀྱི་ཆོས་བརྒྱུད་ཀྱི་བརྒྱུད་པ་ག་ཅི་སྨོ་ཟེར་དེ་སྦེ་དྲིས་ཡི་ཟེར། དེ་ལས་དེའི་ལན་ལུ་ང་ཡི་སྟོན་པ་ཐུགས་རྗེ་ཆེན་པོ་ཨིན་ཟེར། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལས་བཟུང་སྟེ་སྦེ་བར་ན་ཀུན་ལས་བླ་ཆེན་དང་མཁན་པོ་བརྒྱུད། ཐ་མ་ལོ་ཙཱ་བ་དང་པཎ་གྲུབ་སྐྱེས་བུ་མཆོག་ཏུ་གྱུར་པ་ཚུ་གི་སྲས་འདི་ང་ཨིན་ཟེར། ཁྱབ་བདག་རྡོ་རྗེ་འཆང་ཆེན་པོ་ལས་བཟུང་སྟེ་སྦེ་མཉམ་མེད་དྭགས་པོ་བཀའ་བརྒྱུད་དབོན་རས་དམ་པ་སེང་གེ་ཡན་ཆད་ཀྱི་ཐུགས་སྲས་ང་ཨིན་ཟེར། མགུར་དེ་སྦེ་གསུངས་གནང་ཡི་ཟེར། ང་བརྒྱུད་པ་གང་ཡིན་ཟེར་ཙ་ན་བརྒྱུད་པ་རྡོ་རྗེ་འཆང་ཆེན་ཡིན་ཟེར། བླ་མ་འབྲུག་པ་ཁུ་དབོན་གཉིས། དམ་ཆོས་གང་ཡིན་ཟེར་ཙ་ན་དམ་ཆོས་ཕྱག་རྫོགས་དབྱེར་མེད་ཡིན་ཟེར། སྤྱོད་པ་གང་ཡིན་ཟེར་ཙ་ན་སྤྱོད་པ་རོ་སྙོམས་སྐོར་དྲུག་ཡིན་ཟེར། ཉམས་ལེན་གང་ཡིན་ཟེར་ཙ་ན་ཉམས་ལེན་དགེ་སྦྱོར་བདུན་པ་ཡིན། མྱུར་ལམ་གང་ཡིན་ཟེར་ཙ་ན་མྱུར་ལམ་ནཱ་རོའི་ཆོས་དྲུག་ཡིན། ང་རང་གང་ཡིན་ཟེར་ཙ་ན་རྣལ་འབྱོར་ཟང་ཐལ་ཆེན་པོ་ཡིན་ཟེར། བཙུན་མོ་གང་ཡིན་ཟེར་ཙ་ན་བཙུན་མོ་མ་གཅིག་ལབ་སྒྲོན་ཡིན་ཟེར། སྲས་པོ་གང་ཡིན་ཟེར་ཙ་ན་སྲས་པོ་རིགས་གསུམ་བྱམས་མགོན་ཡིན་ཟེར། གདུལ་བྱ་གང་ཡིན་ཟེར་ཙ་ན་གདུལ་བྱ་ཁ་བཞི་ལྷོ་ཡུལ་ཡིན་ཟེར། དེ་སྦེ་གསུངམ་ད་སྤྱི་དཔོན་དེ་ཚུ་གིས་ང་བཅས་འབད་ཉིནམ་གང་ཤར་གྱི་མེ་ཏོག་བཟུམ་སྦེ་ཨིན། ཁྱེད་ར་གཉིས་ར་དོ་འགྲན་འབད་ཤིག། ང་བཅས་ག་རྒྱལ་མི་འདི་གི་འོག་ལུ་ཞུགས་ནི་ཨིན་ཟེར། ཏེ་དེ་ལས་དེ་སྦེ་ལོག་སོང་ཡི་ཟེར། ད་རུང་གྲྭ་པ་ཅིག་གིས་ཁྱོད་ཀྱིས་དཔལ་ལྡན་འབྲུག་པ་ཟེར་དེ་ར་སླབ་ནི་འདུག། ཏེ་དཔལ་ལྡན་འབྲུག་པ་དེ་ག་ཏེ་ཡོདཔ་སྨོ་ཟེར་དེ་སྦེ་ཞུ་ད་ཡི་ཟེར། ཏེ་དེའི་ལན་ལུ་འབྲུག་སྒོམ་ཞིག་པོ་གིས་རྒྱ་གར་འཕགས་པའི་ཡུལ་གྱི་ནཱ་རོ་པཎ་ཆེན་གངས་ཅན་གྱི་ལྗོངས་འདི་ནང་ལུ་གདུང་དང་ན་བཟའ་གི་མཚན་ཅན་ལུ་སྤྲུལ་ཞིནམ་ལས་ཆོས་ཉིད་ཇི་ལྟ་བའི་གནས་ལུགས་ཀྱི་དོན་རྟོགས། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱི་དཔལ་ལས་རྟེན་འབྲེལ་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་གཟིགས་ཚརཝ་ལས་རྟེན་འབྲེལ་ཁོ་ཡི་ལུགས་ཟེར། གདམས་ངག་སྡོང་པོ་གསུམ་དུ་བསྒྲིལ་ཏེ་སྦེ་སྒྲུབ་བརྒྱུད་ཀྱི་བསྟན་པ་ནམ་མཁའ་ལུ་ཉི་མ་ཤར་དོ་བཟུམ་སྦེ་སྤེལ་བར་མཛད་མི་འདི་ཏེ་དཔལ་ལྡན་འབྲུག་པ་ཨིན་ཟེར། དེ་སྦེ་གསུངས་གནང་ཡི་ཟེར། དེ་ལས་སློབ་དཔོན་རིན་རྒྱལ་ཟེར་མི་དགེ་སློང་འདི་གིས་ཁམས་ཀྱི་ལྕང་ལོ་ཁྱོད་ཟླཝ་འདི་ནང་ར་འགྱོ་ནི་ཨིན་ཟེར་བ་ཅིན་སོང་ཟེར། མཐུ་དང་རྫུ་འཕྲུལ་ཟོག་བཙོང་ཨིནམ་ལས་ཏེ་ཁྱོད་དང་འདྲ་འདྲ་འབད་སྡོད་དེ་ངོ་ཚ་ནི་ཅིག་ལས་མེད་ཟེར། ངན་པ་ཚོད་བཟུང་མི་ཅིག་ཨིན། ཚོད་མ་བཟུང་མི་ཅིག་ཨིན་པས་ཟེར། སྡོད་ཤིག་སྡོད་ཤིག་ཟེར་སླབ་སྡོད་པའི་ལོ་རྒྱུས་མས་ཟེར། དེ་ལས་མཁའ་འགྲོ་མ་གིས་རྫུ་འཕྲུལ་གྱི་ཕོ་བྲང་འདི་མ་བཤིག་པར་བཞག་པ་ཅིན་ལེགས་ཤོམ་འོང་ནི་བཟུམ་འདུག། ད་རུང་ཐོན་འོང་ག་མི་ཤེས་ཟེར་དེ་སྦེ་ཞུ་ཡི་ཟེར། དེའི་ལན་ལུ་ཕ་ཇོ་གི་ཞལ་ལས། ས་རྡོ་རི་བྲག་ལ་སོགས་པ་ག་ར་འདུས་བྱས་འཇིག་པའི་གི་ཆོས་ཅན་ཨིན་ཟེར། སྒྱུ་མའི་གི་ཁྱིམ་གྱིས་རྟག་པར་སྡོད་མི་ཚུགས་ཟེར་གསུངས། རྫུ་འཕྲུལ་འདི་ཚུ་ཡང་བཤིག་སྦེ་མ་གཅིག་ཡུམ་སྲས་ཚུ་ཏེ་ཆུ་བར་ལུ་བཞག། ཏེ་ཕ་ཇོ་ཁོ་ར་རྟ་མགོ་ཆོས་དབྱིངས་ཕོ་བྲང་ལུ་བྱོན་སྦེ་སྦེ་ཐུགས་བསམ་ཅིག་བཞེས་ཞིནམ་ལས། ལྷོ་པ་འདི་ཚུ་གིས་ངེ་གི་རྩེདམོ་ལུ་འདྲོགཔ་ཨིན་པས། ད་ག་དེ་འབད་རུང་སྟབས་བདེ་ཏོག་ཏོ་འོང་ནི་མས་ཟེར་ཐུགས་དགོངས་ཅིག་བཞེས་སྦེ་སྦེ་ཏེ་དེ་ལས་བཞུགས་པའི་གི་བར་ན་ལུ་མཁའ་འགྲོ་མའི་གི་ཕོ་རྒནམ་འདི་ཕ་ཇོ་གི་སྐུ་མདུན་ལུ་བཅར་སྦེ་རང་ཉམ་ཆུང་སྦེ་མི་སྡོད་པར་རོགས་བླམ་ལྷ་པ་ལུ་བརྒྱུད་དེ་ཏེ་ལྷ་པའི་གི་དམག་འདི་ཚུ་ལ་ལུ་ཏེ་དམག་ལུ་བསྐུལ། ལ་ལུ་གིས་མཐུ་སྒྲུབ་སྦེ་སྦེ་འབད་དེས་ཟེར་ཏེ་ཕ་ཇོ་ལུ་དེ་སྦེ་ཞུ་ན་ཕ་ཇོ་གི་ཞལ་ལས་ང་བྱ་བྲལ་བ་ཅིག་བཏུལ་བ་ལུ་དེ་ཚུན་ཚོད་འབད་དགོཔ་ཡོད་པས་ན་མ་ཟེར་སྙིང་རྗེ་ཟེར་གསུངས་སྦེ་སྦེ་ཏེ་ཕ་ཇོ་ཁོ་ར་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་ཅིག་ལུ་སྤྲུལ། སྤྱན་གཡས་པ་ལས་བུ་ཚུ་ཅིག་སྤྲུལ་ཞིནམ་ན་གཙང་འུག་པ་ལུང་ལུ་བཏང་སྦེ་སྦེ་སྔགས་འཆང་རྡོ་རྗེ་རྒྱལ་པོའི་གི་སྲས་ཇོ་བཙུན་ཁྱུང་སྟོད་ཞི་བའི་གི་ཐུགས་རྒྱུད་བསྐུལ་ཏེ་སྦེ་བྱ་ཁྱུང་དཀརཔོ་ཅིག་གུ་ལུ་ཆིབས་ཏེ་ཡུདཔ་ཐེངས་ཅིག་ནང་ལུ་རྟ་མགོ་ཆོས་དབྱིངས་ཕོ་བྲང་ལུ་བྱོན། གནས་ཀྱི་བསིལ་བ་ཚལ་ལུ་དཀྱིལ་འཁོར་དང་ཧོམ་ཁུང་བཞེངས་ཏེ་སྦེ་དྲག་ལས་འགོ་བཙུགས་བཅུག་ཅི་ཟེར། སྤྱན་གཡོན་པ་ལས་བུ་ཚུ་ཅིག་སྤྲུལ་ཏེ་སྦེ་རྒྱ་གར་འཕགས་པའི་ཡུལ་མ་ག་དྷ་ལས་ཧ་ཤིང་བ་ན་ལ་ཐ་གི་ཐུགས་རྒྱུད་བསྐུལ་ཏེ་སྦེ་ཧ་ཤིང་བ་ན་ལ་ཐ་དེ་འཕྲུལ་གྱི་གླང་ཆེན་ཅིག་གུ་ལུ་ཞོན་ཞིནམ་ན་རྟ་མགོ་ལུ་བྱོན། གནས་དེ་ནང་ལུ་ལྷོད་སྦེ་བདེ་ཆེན་རྣམ་བཤད་ཀྱི་གནས་ཆང་ཆུ་ཀླུ་སྒོ་སྟེང་ལུ་ཐུན་ཁ་བརྩིགས་ཏེ་ཟེར་ད་ལྟོ་རྟ་མགྲིན་གྱི་བྲག་དེ་གི་མགུ་ཏོ་ཁར་ཨིན་པས། དྲག་པོ་མངོན་སྤྱོད་ཀྱི་ཕྱག་ལས་འགོ་བཙུགས་གནང་ཡི་ཟེར། ཕ་ཇོ་ཁོ་ར་མཁའ་འགྲོ་གསང་ཕུ་ཟེར་ད་ལྟོ་ཕར་རྟ་མགྲིན་གྱི་བྲག་དེ་གི་བར་ན་བཀོ་ཨིན་པས། ཨ་ནི་ཁར་བཞུགས་སྦེ་སྦེ་ཏེ་དེའི་སྐབས་སུ་ལུ་བླམ་ལྷ་པའི་གི་དམག་འདི་ཚུ་ད་རིས་འོང་ནི་ནངས་པ་འོང་ནི་གནངས་ཚེ་འོང་ནི་ཟེར་ཨ་ནི་སྦེ་སྡོད་པའི་གི་བར་ན་ཨིན་ཟེར། ཏེ་ཨ་ནི་དཔལ་རྟ་མགྲིན་གྱི་བྲག་འདི་གི་རྩ་བ་སྟེང་ཏེ་བར་ཐོག་ཏེ་ཨ་ནི་ཚུ་ནང་ལས་ཏེ་ད་དྲག་པོ་མངོན་སྤྱོད་ཀྱི་ཕྱག་ལཱ་འདི་ཚུ་འགོ་བཙུགས་གནང་སྦེ་སྦེ་འབད་བའི་གི་མཐུ་དང་ནུས་པ་ལུ་བརྟེན་ཏེ་སྦེ་ཏེ་བླམ་ལྷ་པའི་གི་རྫོང་བྱ་ཐིལ་གུ་ལུ་གནམ་ལྕགས་ཕུལ། མི་བཅུ་ཐམ་དེ་ཅིག་ཤི། བཅད་ཁ་གི་གཙུག་ལག་ཁང་འདི་གུ་ལུ་མེ་ཤོར། དམག་འདི་ཚུ་ཏེ་རྟ་མགོ་ལུ་ཏེ་ལྷོད་ཅི་ཟེར། ཆུ་བར་རྟ་མགོ་མིག་གིས་ར་མཐོང་མ་ཚུགསཔ་སྦེ་ཏེ་ཡོདཔ་ད་ལུ་ད་ལྕང་ལོ་འདི་བྱོག་ཡར་སོཔ་འདྲས་ཟེར་མནོ་སྡོད་པའི་བར་ན་ཕ་ཇོ་གིས་ང་འདི་ན་ཡོད་ཟེར་སྐུ་གཟུགས་སྟོན་འབདཝ་ད་ཁོང་གི་མིག་ཏོ་ཁ་ལུ་ཕ་ཇོ་འབྲུག་སྒོམ་ཞིག་འདི་དཔལ་རྟ་མགྲིན་གྱི་སྐུ་སྦོམ་ཅིག་སྦེ་མཐོང་སྟེ་སྦེ་ཏེ་མེ་འོབས་ཀྱི་སྦུག་ལུ་བཞུགས་ཏེ་ཡོདཔ་ད་ཁོང་ཆ་ཁྱབ་འདྲོག་སྟེ་སྦེ་བྱོག་འགྱོ་ཡི་ཟེར། ཕ་ཇོ་གི་མཐུ་དང་རྫུ་འཕྲུལ་འདི་ཚུ་ལུ་འདྲོག་སྟེ་སྦེ་གདུང་གི་སྤྱི་དཔོན་ཚེ་བརྟན་རྒྱལ་པོ་ཟེར། སྒོང་ཕྲུག་སྤྱི་དཔོན་སྟོབས་ཆེན། ཧཱ་གི་སྤྱི་དཔོན་བཟང་པོ། ལྕང་གི་སྤྱི་དཔོན་དོན་གྲུབ་བཀྲ་ཤིས། འོང་གི་སྤྱི་དཔོན་ཁྱོད་རྒྱལ། དཀར་རྒྱན་གྱི་སྤྱི་དཔོན་སེང་གེ། གདོང་གི་སྤྱི་དཔོན་དབང་རྒྱལ། ཁོང་བདུན་འབད་མི་ཅིག་གསང་བའི་ཐོག་ལས་སྦེ་ཕ་ཇོ་གི་སྐུ་མདུན་ལུ་འོང་། སྟག་གཟིག་གུང་གསུམ་གྱི་པགས་པ་པགས་ཀོ་འདི་ཚུ་ཕྱག་རྟེན་སྦེ་ཕུལ། ད་ང་བཅས་རང་དབང་མེད་ཟེར། ལྷ་པ་གིས་ཁྲིམས་བཀལ་འོང་མནོ་ཡི་གི་དོགས་པ་གིས་སྦེ་ཏེ་ད་ཁོ་ལས་གསང་སྟེ་སྦེ་འོངམ་ཨིན་ཟེར། ད་ཁྱོད་སངས་རྒྱས་ཨིན་པས་ཟེར། ང་བཅས་ལུ་མཐུ་མ་བཏང་། ལྷ་པ་གིས་ཁྱོད་ལུ་མི་ཐུབ་པས་ཟེར། བོད་ལུ་མོ་རྟ་རྩིས་རྟ་འབད་མི་བཏང་སྟེ་སྦེ་འབདཝ་ད་སྟོད་མངའ་རིས་ཀྱི་རྒྱལ་པོའི་རྩིས་མཁན་གྱིས་མི་འདི་ཐུགས་རྗེ་ཆེན་པོའི་སྤྲུལ་པ་ཨིན་ཟེར། གནས་འདི་རྟ་མགྲིན་གྱི་སྐུ་ཨིན་ཟེར། ཏེ་ཁྱེད་ཀྱིས་ཁོ་ལུ་ཐུབ་པ་ལཱ་ཁག་འོང་ཟེར། རྩིས་ནང་ལས་དེ་སྦེ་བབས་ནུག་ཟེར། ཧ་ལམ་ལྷ་པའི་གི་གནས་གཞི་འདི་ཁོ་ལུ་ཤོར་ནི་བཟུམ་ཅིག་འདུག་ཟེར། ཏེ་རྩིས་ནང་ལས་དེ་སྦེ་ཐོན་འོང་ནུག་ཟེར། དེ་སྦེ་ཕ་ཇོ་ལུ་དེ་སྦེ་ཞུ་ན་ཏེ་འབྲུག་སྒོམ་ཞིག་པོའི་གི་ཞལ་ལས་ང་སངས་རྒྱས་ཡང་མེན་ཟེར། ཕ་མ་སེམས་ཅན་ལུ་གནོད་པ་ཡང་མི་བསྐྱལ་ཟེར། ཁྱེད་ཆ་ཁྱབ་མགོ་སྐོར་དང་གཡོ་སྒྱུ་མེན་པ་ཅིན་མནའ་རེ་བསྐྱལ་ཤིག་ཟེར་དེ་སྦེ་གསུངམ་ད་སྤྱི་དཔོན་རྒན་ཤོས་ཅིག་གིས་ང་བཅས་ཀྱིས་མནའ་ཡང་བསྐྱལ་བསྐྱལ་ཟེར། ཕ་ཇོ་ཁྱོད་ཀྱིས་བླམ་ལྷ་པ་བཟུམ་གྱི་ སྡུག་འདི་ང་བཅས་ལུ་མི་བཏང་མི་སོང་ཟེར་དེ་སྦེ་ཞུ་ཡི་ཟེར། ཏེ་འབྲུག་སྒོམ་ཞིག་པོ་གིས་ཁོང་སྤྱི་དཔོན་ཚུ་ལུ་བླམ་ལྷ་པ་གིས་སྡུག་ག་དེ་སྦེ་ར་བཏང་དོ་ཡོདཔ་སྨོ་ཟེར་དྲིཝ་ད་ལུ་ལོ་རེ་ལུ་མཚོ་རེ་ལས་འབྲས་ཏང་100་བུར་ཏང་100་རས་100་སྲིན་ཐོད་100་ཏེ་ལྕགས་ཐོད་100་སྦེ་བླམ་ལྷ་པ་ལུ་ཕུལ་དགོ་པའི་ཁར་ལུ་འུ་ལག་ཐེངས་གསུམ་གསུམ་རེ་རྐྱབ་དགོ་ཟེར། དེ་མ་འབད་བ་ཅིན་བོད་ལུགས་ཀྱི་ཁྲིམས་བཅད་དེ་སྦེ་སྐྱིད་རྩ་ལས་ར་མེདཔ་སྦེ་སྡུག་ཨ་ནི་སྦེ་བཏངམ་ཨིན་ཟེར་དེ་སྦེ་ཞུ་ཡི་ཟེར། ཕ་ཇོ་གི་ཞལ་ལས་བླ་མ་གི་ཁྲིམས་ལུགས་འབད་མི་འདི་བདུད་ཀྱི་ཆོ་འཕྲུལ་ཨིན་ཟེར། སྒོམ་ཆེན་རིགས་ལུ་མ་ཆགས་མི་འདི་བདུད་ཀྱི་གཡེང་བ་ཨིན། རབ་བྱུང་འདུལ་ཁྲིམས་མ་སྲུང་པ་ཅིན་ཆུ་ཡི་མཐའ་མ་ཡི་ཐོ་ཡོར་དང་འདྲ་ཟེར། མི་ལུ་ཁྲེལ་དང་དཔའ་མཛངས་མེད་པ་ཅིན་གཡུས་ཀྱི་ཕུང་འདྲེ་སྦེ་བརྩི་དགོ་ཟེར། ང་གིས་ཁྱེད་ཆ་ཁྱབ་ལུ་ཚེ་འདི་ལུ་སྡུག་མི་བཏང་ཕྱི་མ་བདེ་བ་ཅན་ལུ་དྲང་འོང་ཟེར་གསུངས་སྦེ་སྦེ་ཏེ་ཁོང་ཆ་ཁྱབ་མནའ་བསྐྱལ་བཅུག། མནའ་དང་དམ་བཅའ་འདི་ཚུ་བཞེས་སྦེ་སྦེ་ཏེ་ཕ་ཇོ་གི་མངའ་འོག་ལུ་འཛུལ། ཁོང་ར་ཆ་ཁྱབ་སོ་སོ་གི་གནས་ལུ་དེ་སྦེ་སོང་ཡི་ཟེར། དེ་ལས་བླམ་ལྷ་པ་ཁོ་ར་རྟ་མགོ་ལུ་འོང་སྦེ་སྦེ་བལྟཝ་ད་ཏེ་ཕ་ཇོ་གིས་དཔལ་རྟ་མགྲིན་ལུ་སྤྲུལ་ཏེ་སྦེ་བཞུགས་ནི་དེ་གིས་ཏེ་སྣང་བ་དགྲ་སྦེ་ལངས་པའི་འཁྲུལ་སྣང་གི་དམག་འཁྲབ་ཆེན་མ་རབས་ཅིག་ཐོན་འོང་དོ་བཟུམ་སྦེ་ཏེ་ཁོ་ར་ཡང་དེ་ཁ་ལས་བྱོག་ཐེངས་མ་ཐེངས་བཏང་སྟེ་སྦེ་བྱོག་དགོཔ་བྱུང་ཡི་ཟེར། དུས་ཚོད་དེ་བཟུམ་ཅིག་ནང་ལུ་ཕ་ཇོ་འབྲུག་སྒོམ་ཞིག་པོ་བཟུམ་ཅིག་མ་བྱོན་པ་ཅིན་ཏེ་བླམ་ལྷ་པ་འདི་ཚུ་གིས་ང་བཅས་ར་འབྲུག་མི་ཆ་ཁྱབ་འདི་ཏེ་བོད་ཀྱི་བྱ་རོག་བཟུམ་ཅིག་སྦེ་བཀོལ། ཏེ་འབྲུག་འདི་འབྲས་ལྗོངས་ཀྱི་ཡུལ་ཟེར། བོད་ལུ་འབྲས་མི་ཚུགས། ང་བཅས་ར་འབྲུག་འདི་ནང་འབྲས་ཚུགས་སྦེ་འབད་ནི་དེ་གིས་ཏེ་འབྲུག་ལས་ཏེ་འབྲས་དེ་བཟུམ་སྦེ་ཏེ་ཚོགས་དེ་བཟུམ་སྦེ་བུ་རམ་ཏེ་ཨ་ནི་ཚུ་རྟ་བརྒྱ་བརྒྱ་སྦེ་ཏེ་བསྐྱལ་ཏེ་སྦེ་ཏེ་ལཱ་ཡང་ང་བཅས་ར་འབྲུག་མི་འབྲུག་པའི་འབངས་མི་སེར་འདི་ཚུ་གིས་འབད། ཏེ་དེ་ལས་དོ་རྐྱབ་ནཱ་ལས་རྟ་གུ་བསྐྱལ། ཏེ་བོད་ཀྱི་བླམ་ལྷ་པའི་གི་གདན་ས་ཚུན་ཚོད་ཀྱི་ནང་འཁོད་ལུ་ཏེ་འུ་ལག་རྐྱབ་སྟེ་སྦེ་ཏེ་བསྐྱལ་བར་འགྱོ། ཏེ་འབྲུག་པའི་གི་མི་ཆ་ཁྱབ་འདི་ཏེ་བླམ་ལྷ་པ་འདི་ཚུ་གིས་ཏེ་བྱ་རོག་བཟུམ་སྦེ་ཏེ་བོད་ཀྱི་བྱ་རོག་བཟུམ་སྦེ་ཨ་ནི་སྦེ་བཀོལ། ཏེ་བོད་ཀྱི་ལྟོ་འདི་ག་ར་ནཱ་ལས་བཏོན་སྦེ་སྦེ་ཏེ་ཨ་ནི་སྦེ་ཟ་བའི་གི་དུས་ཚོད་ཅིག་ཨིན་པས། མ་གཞི་ཕ་ཇོ་འབྲུག་སྒོམ་ཞིག་པོ་ཟེར་རུང་ཏེ་ཐུགས་རྗེ་ཆེན་པོའི་གི་སྤྲུལ་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཨིན་པས། ཏེ་སྤྱན་རས་གཟིགས་འདི་ཏེ་འཁོར་བ་ནང་སེམས་ཅན་སྡུག་བསྔལ་ག་ཅི་མེད་འདི་ལུ་ཏེ་སྙིང་རྗེ་གི་རང་གཟུགས་འབད་ནི་འདི་གིས་ཏེ་ཐབས་སྣ་ཚོགས་ཀྱི་སྒོ་ལས་སྦེ་སེམས་ཅན་གྱི་འགྲོ་དོན་མཛད་མི་ཅིག་འབད་ནི་འདི་གིས་ཏེ་སྤྱན་རས་གཟིགས་འདི་ང་བཅས་ར་གི་ལྷོ་མོན་པའི་གི་ཡུལ་གྱི་སེམས་ཅན་འདི་ཚུ་གི་སྡུག་ལུ་མ་བཟོད་པར་ཏེ་ཕ་ཇོ་འབྲུག་སྒོམ་ཞིག་པོའི་གི་སྐུ་རུ་སྤྲུལ་ཏེ་སྦེ་ཏེ་ཞབས་དྲུང་རིན་པོ་ཆེ་མ་བྱོན་མི་གི་སྔོན་ལས་དཔལ་ལྡན་འབྲུག་པའི་གི་ཆོས་ཀྱི་རྨང་གཞི་བཏིང་མ་བྱོན་མི་འདི་ཕ་ཇོ་འབྲུག་སྒོམ་ཞིག་པོ། ཏེ་དེའི་སྐབས་སུ་ལུ་ཏེ་ད་ང་བཅས་ར་རྟ་མགོ་གི་རྟ་མགྲིན་རང་བྱོན་གྱི་ཏེ་གནས་འདི་ང་བཅས་ར་ལྷོ་མོན་ཁ་བཞི་དབང་ལུ་འདུ་བའི་གི་ཏེ་རྟེན་འབྲེལ་སྒྲིག་སྲོལ་འདི་ག་ར་གནས་དེ་ནང་ཨིན། ཏེ་ཤུལ་ལས་ཞབས་དྲུང་རིན་པོ་ཆེ་གི་སྐབས་སྦེ་གནས་དེ་ཁ་ལས་སྦེ་རྟེན་འབྲེལ་སྒྲིག་སྟེ་སྦེ་དབང་ལུ་འདུ་འདུཝ་ཨིན། ཏེ་ཕ་ཇོ་འབྲུག་སྒོམ་ཞིག་པོའི་སྐབས་ནང་བཟུམ་ཅིག་འབད་ས་ཅིག་རུང་ད་ཅི་ཡར་གོང་ལུ་བཤད་དོ་ཡོད་དོ་བཟུམ་སྦེ་ཏེ་ཕ་ཇོ་འབྲུག་སྒོམ་ཞིག་པོ་འདི་གིས་བླམ་ལྷ་པའི་གི་མཐུ་དང་ནུས་པ་འདི་ཚུ་བཅོམ་མི་གི་སྐབས་སུ་ལུ་ཏེ་ཁོ་གི་སྤྲུལ་པ་ག་དེ་སྦེ་སྟོན་ནུག་ཏེ་ཨིན་མས་གོ། ཏེ་ཁོ་ར་ཐུགས་རྗེ་ཆེན་པོའི་གི་སྐུ་ཅིག་སྦེ་སྤྲུལ། རྟ་མགྲིན་བྲག་རང་བྱོན་གྱི་གནས་འདི་གི་མཁའ་འགྲོ་གསང་བ་ཕུག་ཟེར་བྲག་གི་སྦུག་གི་བྱག་ཕུག་གི་ནང་ལུ་ཐུགས་རྗེ་ཆེན་པོའི་གི་སྐུ་ལུ་སྤྲུལ་ཏེ་སྦེ་ཏེ་སྒྲུབ་པ་གནང་སྟེ་སྦེ་བཞུགས། ཁོ་རའི་གི་སྤྱན་གཡས་པ་ལས་ཏེ་སྤྲུལ་པ་སྟོན་ཏེ་སྦེ་གཙང་འུག་པ་ལུང་ལས་སྔགས་འཆང་རྡོ་རྗེ་རྒྱལ་པོའི་གི་སྲས་ཇོ་བཙུན་ཁྱུང་སྟོན་འདི་ཐུགས་རྒྱུད་བསྐུལ་གདན་འདྲེན་ཞུ། ཏེ་ཇོ་བཙུན་ཁྱུང་སྟོན་འདི་གིས་བྱ་ཁྱུང་དཀརཔོ་ཅིག་གུ་ལུ་ཆིབས་ཏེ་སྦེ་ཏེ་ཡུདཔ་ཐེངས་ཅིག་ནང་གནས་དེ་ནང་ལུ་བྱོན། གནས་དེ་གི་ཏེ་བྲག་དེ་གི་ཏེ་མར་རྩ་བ་ཏེ་བསིལ་བ་ཚལ་ཟེར་སླབ་ཨིན། ཏེ་ཨ་ནི་ཁ་ལུ་ཏེ་དཀྱིལ་འཁོར་དང་ཧོམ་ཁུང་བཞེངས་ཏེ་སྦེ་དྲག་ལས་འགོ་བཙུགས་གནང་། ཁོ་རའི་གི་སྤྱན་གཡོན་པ་ལས་ཏེ་བུ་ཚུ་ཅིག་སྤྲུལ་ཏེ་སྦེ་རྒྱ་གར་འཕགས་པའི་ཡུལ་ལས་ཏེ་མ་ག་དྷ་རྡོ་རྗེ་གདན་ལས་ཧ་ཤི་བ་ན་ལ་ཐ་ཏེ་རྫུ་འཕྲུལ་གྱི་བདག་པོ་འདི་ཐུགས་རྒྱུད་བསྐུལ་ཏེ་སྦེ་ཏེ་ཁོང་གིས་མར་ལས་འཕྲུལ་གྱི་གླང་ཆེན་ཅིག་གུ་ཞོན་ཡུདཔ་ཐེངས་ཅིག་ནང་གནས་དེ་ནང་ལུ་བྱོན་གནང་། ཏེ་གནས་དེ་གི་བདེ་ཆེན་རྣམ་བཤད་ཀྱི་གནས་ཏེ་བྱང་ཆུབ་ཀླུ་སྒོ་གི་སྟེང་སོང་ན་རྟ་མགྲིན་རང་བྱོན་གྱི་གནས་དེ་གི་མགུ་ཏོ་ཁ་ལུ་ཏེ་ཐུན་ཁང་བརྩིགས་ཏེ་སྦེ་དྲག་པོ་མངོན་སྤྱོད་ཀྱི་ཕྱག་ལས་འགོ་བཙུགས། ཏེ་ཨ་ནི་ཁ་ལས་འབད་ཞིནམ་ལས་ཏེ་དེ་ལས་རྫུ་འཕྲུལ་མཐུ་ནུས་པ་ཚུ་ལུ་བརྟེན་ཏེ་སྦེ་ཏེ་བླམ་ལྷ་པ་འཁོར་དང་བཅས་པ་ཆམ་ལུ་ཕབ་པའི་གི་ཏེ་ རྟེན་འབྲེལ་སྒྲིག་སྲོལ་འདི་ཏེ་རྟ་མགྲིན་རང་བྱོན་གྱི་བྱག་འདི་ཨིན་མས་པ། ཏེ་དེ་འབད་ནི་འདི་གིས་ང་བཅས་ར་རྟ་མགོ་གི་རྟ་མགྲིན་རང་བྱོན་གྱི་བྱག་འདི་ལྷོ་མོན་ཁ་བཞི་དབང་ལུ་བསྡུ་ནི་གི་རྟེན་འབྲེལ་སྒྲིག་སྲོལ་གྱི་གནས་རྩ་ཆེ་དྲགས་ཅིག་ཨིནམ་ང་བཅས་ར་གིས་རྣམ་ཐར་དེ་ཚུ་མཇལཝ་ད་ཤེས་དགོཔ་འདུག་ཟེར། དེ་ལས་ཚར་གཅིག་འབདཝ་ད་ཕ་ཇོ་འབྲུག་སྒོམ་ཞིག་པོ་གིས་མ་གཅིག་མཁའ་འགྲོ་མ་དང་སྲས་བཞི་ལུ་དེ་སྦེ་གསུངས་གནང་ཡི་ཟེར། ད་ཕ་ཇོ་མ་ཎི་བགྱང་བཅུག། ཁྱེད་བུ་ཚུ་ཆ་ཁྱབ་ཀྱིས་འགན་ཁུར་འབག་དགོ་ཟེར་གསུངམ་ད་སྲས་ཉི་མ་གིས་ཕ་ཇོ་ཁྱོད་ར་གིས་མ་མཁྱེནམ་དང་མ་གཟིགསཔ་ཅིག་མེདཔ་ལས་ང་བཅས་ཀྱིས་ག་ཅི་འབད་དགོཔ་ཨིན་ན་བཀའ་གནང་དགོ་ཟེར་ཞུཝ་ད་ལུ་ཕ་ཇོ་གིས་ང་ཕ་ཇོ་འབྲུག་སྒོམ་ཞིག་པོ་འདོད་པ་ཆེ་སྟེ་སྦེ་འཁོར་བུ་ཚུ་དཔེ་སྤུངས་མེད་ཟེར། སྤྱིར་སངས་རྒྱས་ཀྱི་བསྟན་པ་སྒོས་སུ་དཔལ་ལྡན་འབྲུག་པའི་གི་བསྟན་པའི་གི་དོན་ལུ་ཏེ་འཁོར་བུ་ཚ་འདི་ཚུ་དེ་སྦེ་དཔེ་སྤུངས་ཨིན་ཟེར། གོང་མའི་གི་བཀའ་ལུང་ཚད་མར་བཟུང་། འཇིག་རྟེན་པའི་སྣང་ཚུལ་དང་འཐབ་རྩོད་ལ་སོགས་པ་མ་འཚམས་པའི་གི་ལཱ་འབད་དགོཔ་བྱུང་སྟེ་འབད་ས་ཅི་རུང་རང་འདོད་ཀྱི་འཁྲི་བ་ཏིལ་གྱི་འབྲུ་ཙམ་ཡང་མེད། དེ་འབད་ནི་འདི་གིས་དཀོན་མཆོག་ཐུགས་མི་ཁྲེལ་ཟེར། ད་འབདན་ད་ཁྱེད་གདུང་སྲས་ཆ་ཁྱབ་ཀྱི་དུས་ལུ་བབ་ཨིན་ཟེར་དེ་སྦེ་གསུངས་ཡི་ཟེར། ཁྱེད་གདུང་སྲས་ཆ་ཁྱབ་ཀྱིས་སྔོན་གྱི་བྱང་ཆུབ་སེམས་དཔའི་གི་རྣམ་ཐར་ལུ་བསམ་ཞིནམ་ལས་སེམས་ཅན་གྱི་བདེ་ཐབས་ལུ་འཇུག་ཅི་ཡོད་པ་ཅིན་དཀའ་སྤྱད་དང་ངལ་དུབ་འབད་མི་ཚུགས་མནོ་བའི་གི་མནོ་བསམ་སྤང་དགོ་ཟེར། ཐེག་པ་ཆེན་པོའི་གི་སེམས་སྟོབས་དང་མ་བྲལཝ་ཅིག་འབད་ཟེར། བླམ་ལྷ་པ་འདི་ཚུ་སྤྱིར་གྱི་སེམས་ཅན་ལུ་གནོད་པའི་ཁར་དྭགས་པོ་བཀའ་བརྒྱུད་པའི་གི་རིང་ལུགས་ཀྱི་དགྲ་ཨིནམ་ལས་ཁོང་ཆ་ཁྱབ་ལྷག་མ་ཙམ་ཡང་བཞག་ནི་མི་འོང་ཟེར། ཁྱེད་ཆ་ཁྱབ་ལས་ཀྱི་ཁོ་ཡི་བུ་ཚུ་མེན་ཟེར། སྤྲུལ་པའི་སྐྱེས་བུ་དམ་པ་ཙང་ཙ་ར་ཨིན་ཟེར། ཐེག་དམན་ལུ་ཞུགས་ནི་དང་སེམས་བསྐྱེད་རྒྱ་ཆུང་ཀུ་མ་འབད་ཟེར། ཝང་ཆུ་མདོ་ལས་པདྨའི་རིགས་ཀྱི་མཁའ་འགྲོ་མ་ཨ་མཆོག་ཟེར་མི་འདི་ལས་རྒྱ་གར་གྱི་དམ་པ་སངས་རྒྱས་ཀྱི་སྤྲུལ་པ་བྱོན་ཏེ་སྦེ་ད་ལྟོ་ལོ་15བཞེས་ཏེ་སྦེ་ཡོད་ཟེར། ཁོ་བསྟན་པ་ལུ་ཕན་ནི་ཨིནམ་ལས་ཁོ་ཡང་ནཱ་ལུ་གདན་འདྲེན་ཞུ་ཟེར་གསུངས་མི་འདི་ཏེ་ཧེ་མ་ཝང་ཆུ་མདོ་ལས་ད་པདྨའི་རིགས་ཀྱི་མཁའ་འགྲོ་མ་ཨ་མཆོག་ཟེར་མི་འདི་ཏེ་ཧེ་མ་ཕ་ཇོ་འབྲུག་སྒོམ་ཞིག་པོ་ཝང་སེང་གེ་ཕུག་ལུ་བཞུགས་པའི་གི་སྐབས་སུ་ལུ་ཁོང་སྲོག་ཆགས་པ་འོང་ཞིནམ་ལས་ཕ་ཇོ་གིས་བདུད་རྩི་རིལ་བུ་ལྔ་འབད་མི་ཅིག་གནང་སྦེ་འབད་ཞིནམ་ལས་རྒྱ་གར་གྱི་དམ་པ་སངས་རྒྱས་ཆོས་འབད་ས་གནས་ས་དམྱལ་བ་འོང་ནི་ཨིན། ཏེ་གཙང་སྦྲ་གཙོ་བོ་བཏོན་ཟེར་ཨ་ནི་སྦེ་གསུངས་སྦེ་རྟེན་འབྲེལ་སྒྲིག་གནང་མི་འདི་སྨོ། ཏེ་ཨ་ནི་ལས་སྲས་དམ་པ་དེ་ཨ་ནི་སྦེ་བྱོན་བྱོནམ་ཨིན། དེ་ལས་ང་བཅས་ར་གི་ལྷོ་མོན་ཁ་བཞི་གི་ལྗོངས་འདི་ཡི་གི་བླ་དཔོན་སྦེ་བླ་དཔོན་སྒྲིལ་མ་འབད་ཞིནམ་ལས་ཕ་ཇོ་གི་སྲས་ཆ་ཁྱབ་ག་ར་ལུ་འགན་ཁུར་བཀལཝ་མས། ད་གདུང་དང་ཧས་གདོང་གསུམ་གྱི་བླ་དཔོན་དང་ཤར་ཕྱོགས་ཀྱི་ལས་སྒོ་གཉེར་མི་སྦེ་སྲས་མགར་སྟོན་ཏེ་བསྐོ་བཞག་གནང་ཡི་ཟེར། གུང་དང་ལྕང་གཉིས་ཀྱི་བླ་དཔོན་སྒྲིལ་མ་སྦེ་མཐའ་ཡི་ལས་སྒོ་གཉེར་མི་སྲས་ཉི་མ་བསྐོས་གནང་ཡི་ཟེར། ཐིས་ལུང་དང་འུ་དུལ་ལས་སྒོ་གཉེར་མི་སྲས་དབང་ཕྱུག་ཨིན་ཟེར། གདན་ས་འདི་ནང་ལུ་སྲས་དམ་པ་གིས་ཚོགས་བཟུང་དགོ་ཟེར། སྲས་བླ་མ་འདི་འཇམ་པའི་དབྱངས་ཀྱི་སྤྲུལ་པ་འབད་ནི་འདི་གིས་ཆོས་ཀྱི་ཚོགས་བཟུང་ཟེར། ཏེ་དེ་མ་ཚད་སྤ་གྲོ་དང་ཐིམ་ཕུག་གི་ཚོགས་ཡང་བཟུང་དགོ་ཟེར། སྲས་དམ་པ་གིས་ཕ་ཡི་ཚབ་འབད་དགོ་ཟེར། ལྷོ་འདི་ནང་ལུ་ལྷོ་པ་འདི་ཚུ་སྐྱིད་ཏོང་ཏོ་ཅིག་གི་རེ་བ་བསྐྱེདཔ་ཨིནམ་ལས་དཀོན་མཆོག་མཆོད་པའི་གི་ཁྲལ་འདི་མ་གཏོགས་ཅིག་པོ་ལུ་གཞན་ཁྲིམས་གཅོད་དང་འུ་ལག་མ་བཀལ་ཟེར། ཨརཝ་རྐུ་ནི་གཡུས་ཀྱི་ཕུང་འདྲེ་འབད་ནི་ཚུ་ཐོན་པ་ཅིན་གང་འཚམ་གྱི་ཉེས་པ་བཀལ་ཤེསཔ་ཅིག་འབད་དགོ་ཟེར། ཉོན་མོངས་པ་དུག་གསུམ་གྱི་དབང་ལས་བསད་ནི་དང་རྡུང་ནི་འདི་ཚུ་ཐོན་པ་ཅིན་མི་སྟོང་ལུས་སྲོག་གི་རྟེན་ལུ་བཀལ་ནི་གི་ཁྲིམས་འདི་ཚུ་བརྩམ་དགོ་ཟེར། ལུགས་གཉིས་ཀྱི་སྒོ་ལས་ཡ་རབས་ཀྱི་སྤྱོད་པ་དང་སེམས་ཅན་གྱི་བདེ་ཐབས་ལུ་ག་དེ་འགྱོ་བཏུབ་བཏུབ་ཅིག་འབད་ཟེར། དེ་སྦེ་བཀའ་རྒྱ་གནང་ཡི་ཟེར། ཏེ་དེའི་སྐབས་སུ་ལུ་གཙང་འུག་པ་ལུང་ལས་སྦེ་ཏེ་བུ་ཚུ་ཅིག་ཏེ་ངེ་གི་བླམ་མཇལ་བར་ཨིན་ཟེར་ཏེ་ལྷོ་ལུ་ལྷོད་སྦེ་འབད་ཞིནམ་ལས་ཏེ་ཕ་ཇོ་གི་སྐུ་མདུན་ལུ་བཅར་འབདཝ་ད་ཏེ་ཁོ་གི་མིང་འདི་ཁམས་པ་བསོད་ནམས་རྒྱལ་པོ་ཟེར་སླབ་ཨིན་ཟེར་མས། ཕ་ཇོ་སྐུ་མ་གཤགས་ཚུན་ཚོད་ཀྱི་ནང་ཏེ་སྐུ་མདུན་ལུ་ཉེ་གནས་སྦེ་སྡོད་སྡོདཔ་ཨིན་ཟེར། ཏེ་ཨ་ནི་ཁམས་པ་བསོད་ནམས་རྒྱལ་པོ་ཟེར་མི་འདི་མར་ཝང་གཡུས་ལུ་སྲས་དམ་པ་ལས་མར་བཏང་ཡི་ཟེར། ཏེ་ཁོ་གིས་མར་ལས་ཝང་གཡུས་ལས་སྲས་དམ་པ་འཁྱིད་དེ་སྦེ་རྟ་མགོ་ལུ་ལྷོད་སྦེ་སྦེ་དུས་འགྱུར་བཟང་པོ་གི་སྐབས་ལུ་ཏེ་དེ་ཁར་ལུ་རྟེན་འབྲེལ་འདི་ཚུ་རྩིས་སྦེ་སྦེ་མཛད། ཏེ་སྲས་དབང་ཕྱུག་ཉི་མ་འདི་ཚུ་ཏེ་ བླ་དཔོན་སྒྲིག་སྟེ་སྦེ་གོ་གནས་འདི་ཚུ་གནང་སྦེ་སྦེ་ཕ་ཇོ་ཁོ་ར་རྟ་མགོ་ལུ་ཐུགས་དམ་གནང་སྦེ་སྦེ་བཞུགས་བཞུགསཔ་ཨིན་ཟེར། ཕ་ཇོ་རྟ་མགོ་ལུ་ཐུགས་དམ་ལུ་བཞུགས་སྦེ་འབདཝ་ད་མི་ཚུ་གིས་ཕ་ཇོ་འབྲུག་སྒོམ་ཞིག་བླམ་ལྷ་པ་ལུ་འདྲོགས་ཏེ་སྦེ་ཟོན་མཛད་དེ་སྦེ་སྡོདཔ་མས་ཟེར་གྱི་ལོ་རྒྱུས་ཁྱབ་འགྱོ་འགྱོཝ་ཨིན་ཟེར། ཏེ་དེའི་སྐབས་སུ་ལུ་ཕ་ཇོ་རིན་པོ་ཆེ་གིས་ཏེ་མགུར་མ་དེ་སྦེ་གསུངས་གནང་ཡི་ཟེར་མས། ཕ་རྒྱལ་སྲས་ཆོས་རྗེའི་ཞབས་ལ་འདུད་ཟེར། ང་ཆུང་ནས་འཁོར་བའི་དགྲ་ལ་འཇིགས་ཟེར། ང་འདྲོགཔ་ཨིན། དེ་འབདཝ་ད་ང་འདྲོག་ས་འདི་འཁོར་བའི་དགྲ་འདི་ལུ་འཇིགས་པས་ཟེར། དེ་ཕྱིར་ཆོས་སྒོར་ཞུགས་པ་ཡིན་ཟེར། དེ་འབད་ནི་འདི་གིས་འཁོར་བའི་དགྲ་ལུ་འདྲོགས་ཏེ་སྦེ་ཁོ་དམ་པའི་ཆོས་ཀྱི་སྒོར་ཞུགས་ཅི་ཟེར། བར་དོ་གི་དགྲ་ལུ་ཁོ་འདྲོག་པས་ཟེར། དེ་འབད་ནི་འདི་གིས་ཁོ་བླམ་བསྟེནམ་ཨིན་ཟེར། གཡེང་བའི་གི་དགྲ་འདི་ལུ་འདྲོག་པས་ཟེར། དེ་འབད་ནི་འདི་གིས་ཁོ་སྐུ་མཚམས་དམ་དམ་སྦེ་སྡོདཔ་ཨིན་ཟེར། ཉོན་མོངས་པའི་དགྲ་ལུ་ཁོ་འདྲོག་པས་ཟེར། དེ་འབད་ནི་འདི་གིས་ཏེ་རང་གི་སེམས་ཀྱི་རང་ཞལ་ལྟཝ་ཨིན་ཟེར། ཉོན་མོངས་པ་དུག་ལྔའི་དགྲ་འདི་ལུ་ཡང་ཁོ་འདྲོགཔ་ཨིན་ཟེར། དེ་འབད་ནི་འདི་གིས་ཡེ་ཤེས་རང་ལོག་བྱས་པས་ཟེར། ཞི་བདེ་གི་དགྲ་ལུ་ཁོ་འདྲོག་པས་ཟེར། འགྲོ་དོན་དོན་གྲུབ་བྱེད་ཨ་ཡེ་ཟེར་གསུངས་མས། མི་རྣམས་ནི་ཕ་ཇོ་སྤྲང་པོ་ཟེར་སླབ་མས་ཟེར། ཕ་ཇོ་སྤྲང་པོ་འབད་ནི་འདི་གིས་རྒྱལ་ཁབ་ཁོག་ད་ཡི་ཟེར། མི་རྣམས་ནི་ཕ་ཇོ་རྐུབ་བཙུགས་ཟེར་ཟེར། རྐུབ་བཙུགས་སྦེ་འཁོར་བའི་གདུང་ཐག་བཅད་བཏང་ད་ཡི་ཟེར། མི་རྣམས་ནི་ཕ་ཇོ་མཚན་སྦོམ་ཟེར་སླབ་ཨིན་ཟེར། མཚན་སྦོམ་སྦེ་མཁའ་འགྲོ་སྤྲིན་བཞིན་འདུས་ད་ཡི་ཟེར། མི་དེ་ཚུ་གིས་ཕ་ཇོ་ཆགས་པ་ཆེ་དྲགས་ཨིན་ཟེར་སླབ་མས་ཟེར། ཆགས་པ་ཆེ་ནི་འདི་གིས་སྤྲུལ་པའི་གི་རྒྱལ་སྲས་དེ་ཚུ་ཡང་འཁྲུངས་ད་ཡི་ཟེར། མི་རྣམས་ནི་ཕ་ཇོ་ནོར་མེད་ཟེར་སླབ་ཨིན། བྱ་བ་བཏང་སྟེ་སྦེ་ནོར་དགོ་ཉལ་བྱུང་ཡི་ཟེར། མི་དེ་ཚུ་གིས་ཕ་ཇོ་གཉེན་མེད་ཟེར་སླབ་ཨིན། གཉེན་མེད་པའི་རྒྱལ་ཁབ་དབང་ལུ་བསྡུ་ད་ཡི་ཟེར། མི་དེ་ཚུ་གིས་ཕ་ཇོ་དགྲ་འུབ་ཟེར། དགྲ་ལྷ་པ་འུབ་སྟེ་བསྡུ་བ་ཨིན་ཟེར། མི་དེ་ཚུ་གིས་ཕ་ཇོ་སངས་རྒྱས་ཟེར་སླབ་ཨིན་ཟེར། དགྲ་ལྷ་པ་སངས་ཏེ་སྦེ་སྒྲུབ་པ་རྒྱས་ཡི་ཟེར། དེ་ཕྱིར་སངས་རྒྱས་ཞིག་པོ་ཟེར་ཟེར། གཉེན་རིགས་དྲུག་དྲིན་ཆེན་ཕ་མ་རྣམས། ཚེ་གཅིག་སངས་རྒྱས་འདོད་ན་ང་རྩར་ཤོག་ཟེར། ཚེ་གཅིག་ལུ་སངས་རྒྱས་ཐོབ་དགོ་པ་ཅིན་ང་འབད་སར་ཤོག་ཟེར། དེའི་སྐབས་སུ་ལུ་བླམ་ལྷ་པ་འདི་བྱོག་སྟེ་སྦེ་བྱེ་མའི་ནང་བྱེ་མའི་ཏོག་ཁ་ཟེར་མི་འདི་ཁར་ལྷ་ཁང་ཅིག་བརྩིགས་སྦེ་སྦེ་ཏེ་དེ་ཁར་ལུ་སྡོད་ཅི་ཟེར། བླམ་ལྷ་པ་གིས་ད་ལྕང་ལོ་ཕ་ཇོ་འདི་བསད་མི་ཅིག་ཐོནམ་འདྲཝ་ཅིག་འབད་བ་ཅིན་གསེར་སྲང་100་བྱིན་ནི་ཨིན་ཟེར་སླབ་ནང་ལུ་དགེ་སློང་གཉིས་ཀྱིས་བྱ་བྲལ་བ་ཅིག་ལུ་འཛུལ་ཞིནམ་ལས་གུ་རམ་ནང་ལུ་དུག་བཏབ་འབག་སྦེ་སྦེ་ཕ་ཇོ་གི་སྐུ་མདུན་ལུ་ཆོས་འབྲེལ་ཅིག་ཞུ་གནང་ཟེར་ཕྱག་མཇལ་སྦེ་ཕུལ་ཡི་ཟེར། ཕ་ཇོ་གིས་བྱ་བྲལ་ཕྱི་འཇམ་ནང་རྩུབ་དྲགས་གཉིས་ཨིན་པས་ཟེར་གསུངམ་ད་ལུ་ཏེ་ག་དེ་སྦེ་ཨིན་ན་ཟེར་ཞུཝ་ད་གུ་རམ་ཞིམ་ཏོང་ཏོ་འདི་འཕྲོ་བརླག་བཏང་ད་ནུག་ཟེར། ང་ལུ་དེ་གིས་གནོད་མི་ཚུགས་ཟེར། ཨིན་རུང་ང་ཚེ་སྟོད་ལུ་ར་གཅིག་ཁ་བསུབ་བསད་བཏང་བཏང་པའི་གི་སྲོག་ལན་འཇལ་ནི་ཡོད་ཟེར། བླམ་ལྷ་པ་བསམ་པ་རྫོགས་པའི་གི་ཆེད་དུ་ང་གིས་ཟ་འོང་ཟེར། དེ་འབདཝ་ད་དུས་ཅི་ང་ལོ་67་ཨིན། 68་འདི་ངེ་གི་ཚེ་ཚད་ཨིན། བླམ་ལྷ་པ་འདི་ཕྱི་བླ་མའི་གི་ཚུལ་ཨིནམ་བཟོ། ནང་ན་དུག་སྦྱོར་གནང་མི་འདི་ཏེ་སངས་རྒྱས་ཐུགས་ཁྲེལ་འོང་ཟེར་སླབ་ཟེར། ང་ལུ་བཟང་འབྲེལ་དང་ངན་འབྲེལ་ག་ཅི་འོང་རུང་ར་ལེགས་ཤོམ་ཨིན་ཟེར་གསུངས་སྦེ་སྦེ་སྨོན་ལམ་དེ་སྦེ་བཏབ་གནང་ཡི་ཟེར། བདག་གི་བསམ་སྦྱོར་རྣམ་པར་དག་པའི་མཐུ་ལ་བརྟེན་ནས་ཟེར། བསམ་སྦྱོར་ངན་པ་ལ་རྣམ་སྨིན་གྱི་འབྲས་བུ་མི་འབྱུང་ཞིང་ཟེར། སངས་རྒྱས་པའི་གེགས་སུ་མི་འགྲོ་བར་གྱུར་ཅིག་ཟེར། བདག་ཚེ་རབས་ཐམས་ཅད་དུ་སྡང་བར་བྱེད་པའི་དགྲ་དང་གནོད་པར་བྱེད་པའི་བགེགས་གཉིས་ཀྱིས་འགྲོ་དོན་དོན་མེད་དཀྲུག་ནུས་པར་གྱུར་ཅིག་ཟེར་གསུངས་སྦེ་སྦེ་ཏེ་ད་རུང་ཕ་ཇོ་གི་ཞལ་ལས་ཁྱེད་གཉིས་ད་ནཱ་ལས་ཕར་འབད་བ་ཅིན་མེན་ནོར་རྫས་ལུ་རྒྱུ་ནོར་ལོངས་སྤྱོད་ཐོབ་ནི་ལུ་བལྟ་ཞིན་ན་བསམ་སྦྱོར་ངན་པའི་གི་ལཱ་མ་འབད་ཟེར། དང་པ་ངན་སོང་གསུམ་གྱི་སྡུག་བསྔལ་བཟོད་གླགས་མེད་པ་མྱོང་དགོཔ་བྱུང་ཟེར་ཁོང་ལུ་དེ་སྦེ་གསུངས་གནང་ཡི་ཟེར། དེའི་སྐབས་སུ་ལུ་རྟ་མགོ་དང་ལྕགས་རི་གཉིས་ཀྱི་བར་ན་མདོ་སྡེ་ཆུ་བར་ལུ་མི་ལེ་ཤ་ཅིག་འཛོམས་འོང་སྟེ་སྦེ་ཏེ་ཆུ་བར་གཙུག་ལག་ཁང་སྒོ་ལྔ་ཡོད་མི་ཅིག་གི་རྨང་གཞི་བཏིང་། དེ་གྲུབ་པའི་གི་དགའ་སྟོན་ལུ་སྲས་དེ་ཚུ་གིས་གཙོས་པའི་གི་ལས་མི་ཚུ་ལུ་རྒྱབ་བཤོས་སྦེ་མ་ཎི་བཀའ་འབུམ་དེ་ཚུ་ཡང་བཤད་གནང་། དེ་ལས་ཁྲིད་ཕྱག་རྒྱ་ཆེན་པོ་ཐུགས་རྗེ་ཆེན་པོའི་ལུགས་ཀྱི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཉམས་དང་བཅས་པ་བཤད་གནང་ཡི་ཟེར། དེ་མ་ཚད་ཏེ་ལམ་ཕྱག་རྒྱ་ཆེན་པོའི་གི་ཁྲིད་ཉམས་སུ་ལེན་ཐབས་ཏེ་རྗེ་མར་པའི་གི་ཞལ་ལས། སྐྱེ་བའི་དུས་སུ་མ་བཅོས་བཞག་ཟེར། རྨི་ལམ་དུས་སུ་མ་བསླད་དྲན་ཟེར། བར་དོའི་དུས་སུ་མ་བྱིང་རིག། འབྲས་བུའི་དུས་སུ་མ་སྒྲིབ་ཤར། ནཱ་རོའི་རྗེས་འབྲང་སྐྱེས་བུ་ཀུན། གདམས་ངག་ཟབ་མོ་ཉམས་སུ་མྱོང་ཟེར། ཏེ་བཤད་གནང་དོ་བཟུམ་སྦེ་ཏེ་སྒོམ་དགོ་ཟེར། འགྲོ་མགོན་གཙང་པ་རྒྱ་རས་ཀྱི་གསུང་ལས། སེམས་མ་བཅོས་བཞག་པ་ཆོས་ཀྱི་སྐུ། བློ་ཡི་མཚན་མ་རང་སར་གྲོལ། དོན་དམིགས་སུ་མེད་པ་ཅིག་ཉམས་སུ་མྱོང་། མི་བདག་གི་དགོངས་པའི་གདེང་ཚད་ལགས་ཟེར་དེ་སྦེ་གསུངས་ཡི་ཟེར། སེམས་མ་བཅོས་ན་བདེ་ཟེར། ཆུ་མ་རྙོག་ན་དྭངས་ཟེར། སྒོམ་ཤེས་མ་ཡང་ཤིག་ཤེས་ཉུང་ཟེར། སྒོམ་པའི་ཉམས་མྱོང་མང་ནས་ཤེས་ཟེར་གསུངས་དོ་བཟུམ་སྦེ་ཨིན་ཟེར། ཏེ་སེམས་ཀྱི་ཡིན་ལུགས་གཏན་ལ་ཕབ་བཅུག་ན་ལུ་ཏེ་དེ་ན་ཡོད་མི་མང་ཆེ་བ་ཅིག་ར་སེམས་ཀྱི་གནས་སེམས་གནས་མི་གི་དོན་རྟོགས་པའི་གི་རྣལ་འབྱོར་པ་ལུ་གྱུར་ཅི་ཨིན་ཟེར། དེ་ལས་ཆུ་བར་གྱི་རྒྱབ་ཀྱི་རི་ལུ་ཏེ་སྲས་དམ་པ་གིས་སྦེ་ལག་པིན་འབད་དེ་སྦེ་མཚམས་ཁང་21་གི་རྨང་གཞི་བཏིང་སྦེ་མཚམས་ཁང་འདི་ཚུ་ཚར་བའི་གི་སྐབས་ལུ་ཕ་ཇོ་གིས་མགུར་མ་དེ་སྦེ་གསུངས་གནང་ཡི་ཟེར། རྒྱལ་བའི་སྲས་མཆོག་སྤྲུལ་པའི་སྐུ། བུ་གཉུག་མའི་དོན་མཐོང་རྣལ་འབྱོར་པ་ཟེར། ནོར་བུ་རིན་ཆེན་བསམ་འཕེལ་རྣམས། འགྲོ་བའི་དོན་དུ་འཇིག་རྟེན་ཚུལ། སེང་གེ་ལྟ་བུའི་བུ་ང་ཉོན་ཟེར། ཁམས་ཀྱི་འབྲུག་སྒོམ་ཞིག་པོ་ང་། ལས་འཕྲོ་དཀར་པོའི་ཆོས་ལ་སད། རྫོགས་ཆེན་སྙིང་པོའི་དོན་ལ་སྦྱངས་ཟེར། སྨོན་ལམ་སྟོབས་ཀྱིས་དབུས་སུ་སླེབས་ཟེར། དགེ་བའི་དབོན་སྲས་རྗེ་དང་མཇལ་ཟེར། མདོ་རྒྱུད་སྙིང་པོ་ཕྱག་རྒྱ་ཆེ། ཚིག་ལ་མ་བཞག་དོན་ལ་སྦྱངས་ཟེར། དར་མ་སེང་གེའི་ཞལ་སྔ་ནས། ཐུགས་རྗེའི་རྣམ་འཕྲུལ་འགྲོ་བའི་མགོན། འདི་རུ་མ་སྡོད་ལྷོ་རུ་སོང་གསུངས་ཡི་ཟེར། རྒྱ་བོད་གཉིས་ཀྱི་ས་མཚམས་སུ། སྤོས་དང་སྨན་སྣས་བརྒྱན་པའི་ཡུལ། ཐིམ་ཕུག་ལུང་ཞེས་བྱ་ཡི་ཕུག་ཟེར། གནས་མི་འགྱུར་རྡོ་རྗེ་གདན་གྱི་སྟེང་། མཁའ་འགྲོ་ཆོས་སྐྱོང་སྤྲིན་བཞིན་འདུ་ཟེར། དྲག་པོ་ཡི་དམ་དངོས་སུ་བཞུགས་ཟེར། བུ་དེ་རུ་སོང་ལ་སྒྲུབ་པ་གྱིས། སེམས་ཅན་བདེ་ཆེན་ལམ་ལ་བཀོད། སངས་རྒྱས་བསྟན་པའི་སྒྲོན་མེ་ཁྱོད་ཟེར། སེམས་དཔའ་ཆེན་པོའི་རྣམ་ཐར་ལྟོས་ཟེར། དཔའ་བོ་ཆེན་པོའི་བརྟུལ་ཞུགས་ཀྱིས། ནམ་མཁའི་གོས་ལ་ཉི་ཟླའི་སྤྱན་ཟེར། སྐྱི་སེར་ལྟར་ཞོན་རིན་ཆེན་གླིང་། ང་གཉུག་མའི་རྒྱལ་སྲིད་སྐྱོངས་ཤིག་གསུངས་ཟེར། ང་དེ་ཕྱིར་ཀུན་མཁྱེན་གྲུབ་པའི་སྲས། ཕ་ཡི་རྣམ་ཐར་སྐྱོངས་ཤིག་སྤྲུལ་སྐུ་རྣམས་ཟེར། དེ་སྦེ་གསུངས་སྦེ་གཟིམ་ཁང་ནང་ལུ་ཕྱག་བྲོ་འདི་ཚུ་གཏོར་རབ་གནས་བཏང་སྦེ་སྦེ་ལོག་སྟེ་ར་རྟ་མགོ་ཆོས་ཀྱི་ཕོ་བྲང་ལུ་བྱོན་སྦེ་སྦེ་མཁའ་འགྲོ་གསང་ཕུག་ལུ་ཏེ་སྒྲུབ་པ་གནང་བཞུགས་པའི་སྐབས་སུ་ལུ་ཞབས་རྗེས་གསལ་ཏོག་ཏོ་ཅིག་བྱོན་ཏེ་སྦེ་ད་ལྟོ་ག་ར་གི་མཇལ་ལམ་ལུ་ཏེ་ཡོདཔ་ཨིན་ཟེར།